བདེ་ཆེན་རིགས་ལྔའི་ཡེ་ཤེས་སྒྱུ་འཕྲུལ་གར། བོད་ཁམས་སྐྱོང་མཛད་བསྟན་སྲུང་དྲེགས་པའི་ཚོགས། ཕྲིན་ལས་རྒྱལ་པོ་ཀྲི་ཡོག་བློན་པོར་བཅས། བདག་ཅག་གདུང་བའི་དབྱངས་ཀྱིས་ཉེར་བསྐུལ་ན། སྔོན་ཚེ་རྒྱལ་དབང་པདྨ་ཀ་ར་དང་། པད་དཀར་འཆང་བ་རིམ་པས་བཀའ་བསྒོས་ཤིང་། བདག་གི་དམ་རྫས་གཉན་པོར་རབ་གྲགས་པ། མ་གཡེལ་མ་གཡེལ་རྡོ་རྗེའི་དམ་ཚིག་དགོངས། བདག་ཅག་མོ་དང་བྱ་དང་ཕྱོགས་ལྷུང་གི། ལས་འབྲས་མ་སྲུང་སྤྱི་མཐུན་རེས་སུ་བུ། དམ་རྫས་དགེ་ཚོགས་བསམ་བྱུང་ནོར་བུ་ཀུན། སྙིང་ནས་བཤགས་ཤིང་སྡོམ་ན་བཟོད་མཛོད་ལ། བསྟན་དང་བསྟན་འཛིན་སྐྱེ་འགྲོའི་བདེ་སྐྱིད་དང་། བསྟན་འཛིན་རྒྱ་མཚོའི་སྐུ་ཚེ་མཛད་འཕྲིན་སྤེལ། གངས་ལྗོངས་རྒུད་པའི་ཉེར་འཚེ་མྱུར་ཞི་ནས། ཆོས་སྲིད་རང་དབང་དགའ་སྟོན་སྒྲུབས་ཤིག་ཀྱེ། མདོར་ན་བསྟན་སྲུང་ཐུ་བོ་ཁྱོད་ཉིད་ལ། སྙིང་ནས་གུས་ཤིང་འདོད་དོན་གཉེར་འདོད་ན། གློག་ལྟར་མྱུར་བའི་རྣམ་ཤེས་ཕྲིན་ལས་ཀྱིས། བསམ་པའི་རེ་བ་སྒྲུབས་ལ་མ་གཡེལ་ཞིག། ཨེ་ནི་ལར་ནས་ང་རང་ཚོ་ནང་པའི་ཆོས་ཀྱི་ནང་ལོགས་ཀྱི་ལྷ་བསྟེན་སྟངས་ག་འདྲ་ཞིག་རེད་ཟེར་ལབ་ན། ཉན་ཐོས་ཀྱི་གཞུང་ནས་བཤད་ན་ཕལ་ཆེར་ལྷ་ཡི་དཔེར་ན་ཅིག་བྱམས་སྦྱང་ས་དེ་ཚོའི་གྲས་དེ་ཕལ་ཆེར་དེ་རིགས་འགྲོ་རྒྱུ་ཞེ་དྲག་ཡོད་ས་མ་རེད། ད་བརྒྱ་བྱིན་གྱི་ས་ཚོ་ཅིག་ནས་ཡོང་གི་མེད་འགྲོ་ཨ། ཚངས་པ་བརྒྱ་བྱིན་ས་ཚོ་ཅིག་ནས་ཡོང་གི་ཡོད་ཤས་ཤིག་ག་འདྲ་ཡིན་ན་དེ་ཡག་པོ་ཞིག་མི་ཤེས། ད་ཐེག་ཆེན་གྱི་མདོ་སྡེའི་གཞུང་གི་ནང་ལོགས་ལ་ཡ། ཨེ་ནི། ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པ་ཅིག་ཚངས་པ་དང་ས་བརྒྱ་བྱིན་ས་ཚོའི་གྲས་དེ་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཨེ་ནི། ས་ཐོབ་པའི་སེམས་དཔའི་ནང་ལས་ཅིག་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་ཚོའི་གྲས་ཐོན་ཡོང་གི་ཡོད་རེད། འདི་ཚོའི་གྲས་ཨེ་ནི་ང་རང་ཚོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན། མདོར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་ཉམས་ལེན་བྱེད་མཁན་ཚོས་ང་རང་ཚོ་མངོན་རྟོགས་རྒྱན་ནང་ལོགས་ལ་ཡ། ཨེ་ནི། མཐར་གྱིས་སྦྱོར་བ་བཤད་ཡོང་དུས་ཙང་ནས་རྗེས་དྲན་དྲུག་གི་ནང་ལོགས་ལ་ལྷ་རྗེས་སུ་དྲན་པ་ཟེར་ཡ་ཅིག་ཡོད་པ། ཨོ་ལྷ་རྗེས་སུ་དྲན་པ་ཟེར་ཡ་དེ་ལ་ལྷ་དཔང་པོའི་ཚུལ་དུ་བྱས་ནས་ལྷ་བསྟེན་ཡ་ཞིག་འདུག་ག། དེ་འདྲ་ཡིན་དུས་ང་རང་ཚོ་ཕྱིས་སུ་རྒྱ་གར་གང་ན་ནཱ་ལེནྡྲ་ལ་སོགས་པ་ཅིག་གཙུག་ལག་ཁང་བཤད་གྲྭ་ཆེན་པོ་དེ་ཚོའི་ནང་ལོགས་ནས། དེ་ཚོའི་ནང་ལོགས་ནས་སྒྲོལ་མའི་སྐུ་དང་སྤྱན་རས་གཟིགས་ཀྱི་སྐུ་དེ་འདྲས་ཐོན་ཡོང་འདུག་ག། འོ་ད་འདི་ཡིན་དེ། ང་རང་ཚོ་ཤེར་ཕྱིན་གྱི་ཉམས་ལེན་བྱས་ཡོང་དུས་ཙམ་ན་ལྷ་དཔང་པོའི་ཚུལ་དུ་བྱས་ནས་རྗེས་དྲན་དྲུག་གི་ནང་གི་ལྷ་རྗེས་སུ་དྲན་པའི་ནང་ལོགས་ལ་ཡང་ལྷ་དཔང་པོའི་ཚུལ་དུ་བྱས་ནས་བསྟེན་ཡག་ཅིག་ཡོང་གི་ཡོད་ས་རེད། ད། དེ་ནས་སྔགས་ཀྱི་ནང་ལོགས་ལ་ཡང་། གང་ཟག་རང་ཉིད་ཨེ་ནི་ལྷ་ཡི་ང་རྒྱལ་དང་གསལ་སྣང་བྱས་ནས་དེ་འདྲའི་གི་ཐོག་ནས་ད་བསོད་ནམས་ཡེ་ཤེས་ཀྱི་ཚོགས་སྒྲུབ་ཡག་ཅིག་གསུང་གི་ཡོད་པ་ཡིན་དུས་ཙང་ནས། འོ་ད་འདི་དང་འབྲེལ་ནས་ཨེ་ནི་དཀྱིལ་འཁོར་གྱི་ནང་ལོགས་ལ་ཡང་ལྷ་འདྲ་མི་འདྲ་མང་པོ་ཡོང་བསྡད་ཡག་དང་ཨེ་ནི་དྲེགས་པ་དེ་ཚོ་གྲས་བཀའ་སྲུང་གི་ཚུལ་ལ་ཡོང་བསྡད་ཡག་ཅིག་ཨེ་ནི་ཡོང་གི་ཡོད་རེད། འདུག་སེ་ནི་ཡོང་གི་ཡོད་རེད་མ་གཏོགས། ནང་པའི་ཆོས་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་ཡོང་སྟངས་ལ་ཁོ་འདུག་སེ་རེད། ང་ད་སྔགས་དེ་དེ་ནི་ལྷ་སྲུང་མང་པོ་ཞིག་ཡོང་བསྡད་ཡག་དེ་ཕལ་ཆེར་འདི་ཡིན་ས་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་སྔགས་དང་འབྲེལ་ནས་ད་སྲུང་མ་དེ་ཡིན་མ་ཐོན་ཡོང་དུས་ཙང་ནས་ད་སྲུང་མ་དེ་ཡིན་དུས་བསྟེན་སྟངས་ག་འདྲ་ཟེར་ལབ་ན། རྣལ་འབྱོར་པ་རང་ཉིད་ལ་ཨེ་ནི་ཐབས་ཤེས་ཀྱི་ཉམས་ལེན་ཅིག་ཡོད་པའི་ཐོག་ནས། མདོར་ན་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་དང་རྣལ་འབྱོར་གྱི་གདེང་དང་ལྡན་པའི་ཐོག་ནས་ཨེ་ནི་དྲེགས་པ་ཚོའི་གྲས་བྲན་དུ་བཀོལ་ཡག་ཅིག་ཡོང་གི་ཡོད་རེད། བྱས། འདི་འདྲ་སོང་བ་ཡིན་དུས་ཙང་ནས། འདི་དཔེ་དེ་གནས་ཚུལ་ཁག་ཁག་རེད། ནག་ཕྱོགས་པ་འདི་ཚོའི་གྲས་དེ་ཨེ་ནི། དཀྱིལ་འཁོར་མཐའ་ལ་ཚུར་བཀུག་ནས། ཨེ་ནི། ཅིག་བཀའ་བསྒོ་ཡག་བཟོ་འདྲ། ཡང་ན་དཔེ་ཕུར་ཐབས་བྱས་ནས་བསྒྲལ་ཡག་བཟོ་འདྲ། ཡང་ན་དཔེ་ཅིག་ལན་ཆགས་ཚོའི་གྲས་ལ་གཏོར་མ་བྱིན་ཏེ་ཨེ་ནི། ག་ཟེར་རེད་བོད་སྐད། ཡང་ཕར་ཅིག་འཁོན་འགྲིག་སྦྱོང་ཡག་བཟོ་འདི་འདྲ་འདྲ་བྱེད་དེ་ཡོང་བསྡད་ཀྱི་འདུག་ག། དེ་རྣལ་འབྱོར་པ་ཁོ་དེ་འདི་འདྲའི་གི་ལྷ་བསྟེན་མཁན་མི་དེ་དང་པོ་རྣལ་འབྱོར་པ་ཁོ་རང་ལ་ཡང་རྟོགས་པ་ཅིག་བསྒྲུབས་ནས་རྟོགས་པ་ཅིག་ཡོད་པ་བྱས་ནས་དེ་འདྲའི་གི་ཚད་རུ་ལོངས་པའི་ཐོག་ནས་ཨེ་ནི་ལྷ་བསྟེན་ཤེས་ལྷ་དེ་ཆོས་སྲུང་ཚོའི་གྲས་མང་པོ་བསྟེན་བསྡད་ཡག་དང་ཨེ་ནི་ལྷག་དོན་དྲེགས་པའི་ལྷ་ཚོའི་གྲས་བསྟེན་ཡག་འདུག་སེ་རེད། དྲེགས་པའི་སྲོག་གཏད་ཟེར་ཡག་གི་མིང་ཁོ་ར་སྲོག་གཏད་ཟེར་ཡག་གི་མིང་དེ། དེ་འདྲའི་གི་ཉམས་ལེན་ཡོད་བསྡད་མཁན་གྱི་གང་ཟག་རྟོགས་པ་ཡོད་བསྡད་མཁན་མི་དེ་ལ་ཡང་དྲེགས་པའི་སྲོག་དེ་ཚུར་གཏད་པ་རེད། ཤེས་སོང་ང་། རྣལ་འབྱོར་པ་རང་གི་དང་ལྷ་ཡི་ང་རྒྱལ་དང་གསལ་སྣང་བརྟན་པོ་ཡོད་པའི་ཐོག་ནས་ཨེ་ནི་དྲེགས་པའི་བླ་སྲོག་གཟིར་ནས། འོ་དེ་འདྲའི་གི་ཐོག་ནས་ད་དྲེགས་པ་དབང་དུ་བསྡུས་དྲེགས་པ་བྲན་དུ་བཀོལ་ནས་ཨེ་ནི་ཡོང་གི་ཡོད་རེད་མ་གཏོགས། དེ་རིང་ཁ་སང་ང་རང་ཚོ་རྒྱལ་གཅེས་བསྟེན་མཁན་ཚོས་སྲོག་ཕར་གཏད་ཀྱི་འདུག་ག། ད་དེ་རྒྱབ་ལ། ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཡང་ང་རང་ཚོས་ལུས་ངག་ཡིད་གསུམ་ཕུལ་སྲོག་གཏད་པ་ཡིན་ན་དེ་ད་དེ་འགྲིག་པ་རེད། སྟོན་པ་བཅོམ་ལྡན་འདས་ང་རང་ཚོ་གཙུག་ལག་ཁང་གི་གཙོ་བོ་རུ་དེ་རྟེན་གཙོ་གཙོ་བོ་རུ་དེ་བཞུགས་ཀྱི་ཡོད་རེད་དེ། དེས་གསུང་བྱོན་ཡག་ནི་མི་འདུག་དེས་ཚོང་ལམ་འགྲོ་ཡོང་ཡག་ལ་ཡ་བྱིན་རླབས་གནང་ཡག་ནི་མི་འདུག་འཕྲིན་ལས་སྒྲུབ་ཡག་ནི་མི་འདུག་ཡང་འདུག་ས་ནས་སྟོན་པ་བཅོམ་ལྡན་འདས་ད་ང་ཚོ་གཙུག་ལག་ཁང་རྟེན་གཙོ་ལ་ཡོད་དེ་གཙུག་ལག་ཁང་དེ་གནོད་པ་སྐྱེལ་བའི་དོགས་པ་ཡང་བྱེད་དགོས་ཡག་མི་འདུག་དེ་འདྲ་སོང་བ་ཡིན་དུས་སྟོན་པ་བཅོམ་ལྡན་འདས་ལ་ག་གེ་ང་རང་ཚོས་བརྩི་མཐོང་ཟེར་མཁན་ཡོད་མ་རེད། ད་ཁ་ནས་སྐྱབས་སུ་མཆི་ཟེར་ཡག་ཞིག་མ་གཏོགས། འགག་ལ་ཐུག་པའི་ཁ་ཐུག་ལ་ཀླུ་གཉན་དྲང་སྲོང་བསྟེན་ས་དེ་ཚུར་དེ་དྲེགས་པ་ཐེབས་ཆག་ཞེ་པོ་ཅིག་ལ་ཡ། ད་འགག་ལ་ཐུག་ན་དེ་བཟོས། བཅོམ་ལྡན་འདས་ལ་དད་པ་བྱེད་ཡ་དེ་ཞིག་མི་འདུག་ག་ད་གཏོར་མ་ཅིག་ཆག་སོང་ན་ཨའུ་གནོད་མེད་ངེས། ང་མདང་དགོང་གཉིད་ལམ་ལ་ཡ་གྲྭ་པ་རྒྱ་བོ་བྱུང་ཞིང་ང་སྐེ་བཙིར་ག་ཡོང་གི་ཅིག་ཡས་ཡོང་མེད་ཡོང་གི་ཟེར། ཨ་ཙི་ད་ཆག་འོ། སྐྱབས་འགྲོའི་བསླབ་བྱ་དེ་འགལ་འདུག་ག་བྱེད་སྟངས་དེ་འདྲ་མ་རེད། བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་རྒྱས་ཡོད་ཟེར་གྱི་ཡོད་རེད་དེ། གནས་ཚུལ་དེ་འདྲའི་མཐོང་ཡོང་དུས་ཨ་ཙི། ད་ག་འདྲ་ཡིན་ན་བསམ་པ་ཞིག་ས་ངས་དེ་གི་ཞུས་པ་ནང་བཞིན་ཞིག་སྲུང་མ་བསྟེན་ཕྱོགས་དེ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་ལམ་རིམ་གྱི་སྨོན་ལམ་ནང་ལོགས་ལ་ཡ། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་བཅུའི། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག་ཟེར་གསུངས་བསྡད་ཡ་དེ། གང་ཟག་རང་ཉིད་ཀྱིས་ཐེག་པ་མཆོག་གི་ད་ཐེག་པ་མཆོག་གི་ལམ་ལ་ཡ་བསླབ། ཨ་ནི་ཐེག་པ་མཆོག་གི་བསྟན་པ་ལ་ཡ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་ག་ད་འཛིན་སྐྱོང་སྤེལ་གསུམ་ཉམས་ལེན་བྱས་པ་ཡིན་ན། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན། དཀར་ཕྱོགས་སྐྱོང་བའི་སྲུང་མ་དེ་ཡི་དེ་གིས་རང་གི་ངང་གིས་འཁོར་བསྡད་དགོས་ཞིག་དང་རང་གི་ངང་གིས་དེ་ལ་ཡ་གྲོགས་འཕྲིན་ལས་བྱེད་དགོས་ཞིག་ཁོ་ཆགས་ཀྱི་ཡོད་རེད་མ་གཏོགས་སོ་སོའི་ངོས་ནས་ཆོས་དང་མཐུན་པའི་ཉམས་ལེན་ཅིག་སོ་སོའི་རྒྱུད་ཀྱི་ཞུ་དག་འཕེལ་བ་ཅིག་ཡག་པོ་ཅིག་མེད་པ་ད་གང་ལྷ་རུ་གསོལ་ཀླུ་རུ་གསོལ་ཅིག་ཕྱིན་པ་ཡིན་ན་ད་འདི་འགྲོ་སྟངས་ཁོ་ན་དཔེ་ཁ་ལ་འགྲིག་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས་ད་འདི་ཡང་ད་ང་ཚོའི་བྱེད་སྟངས་འདི་འདུག་ཕྱིན་པ་ཡིན་ན་ག་ལེ་ག་ལེ་ལ་ཡ་ང་ཚོས་ཅིག་བོད་ཀྱི་ནང་པའི་ཆོས་ལྷག་དོན་གདན་ས་ཆེ་ཁག་དེ་འདྲ་མང་པོ་ཅིག་ད་ཧ་ལམ་ཧ་ལམ་བོན་རྒྱལ་བའི་བཟོ་འདྲ་ཅིག་ད་ལྷ་གསོལ་ཀླུ་གསོལ་བྱེད་བསྡད་བཟོ་འདྲ་ཅིག་གང་ཕྱིན་པ་ཡིན་ན་དེ་བསྟན་པ་ཁོ་རང་བརླག་པོ་འགྲོ་ཡ་ཞིག་དང་ཅང་ཅང་འགྲོ་ཡ་གི་ཉེན་ཁ་འདུག་ག་ད་དེ་འདྲ་སོང་བ་ཡིན་དུས་དེ་བ་ཆོས་དང་འབྲེལ་བའི་གནས་ཚུལ་རུ་ཞུས་པ་ཡིན་ན་ངས་དེ་འདྲ་ཞིག་མཐོང་།